ཏོག་དབྱིབས་ནད་དུག་གི་གནས་སྟངས་བཟང་དུ་ཕྱིན་པའི་རྗེས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་དུ་ཐེངས་དང་པོ་དགོན་སྡེ་ཁག་ནས་ཕེབས་པའི་དགེ་འདུན་པ་རྣམས་ལ་དགེ་སློང་གི་སྡོམ་པ་འབོགས་ཆོག་སྩལ་གནང་མཛད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་འདུལ་བ་འཛིན་མཁན་གྱི་དགེ་འདུན་གྱི་སྡེ་མི་ཉམས་གོང་འཕེལ་གྱི་ཆེད་དུ་ལོ་ལྟར་སྡོམ་པ་འབོགས་ཆོག་གི་མཛད་འཕྲིན་བསྐྱངས་གནང་གི་ཡོད་ན་ཡང་། ལོ་གཉིས་ཙམ་རིང་ཏོག་དབྱིབས་ནད་དུག་གི་རྐྱེན་པས་དགེ་སློང་གི་སྡོམ་པ་འབོགས་ཆོག་གནང་ཐུབ་མེད་ཀྱང་། ད་ལྟའི་ཆར་འཛམ་གླིང་སྤྱི་ཡོངས་དང་། ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་ནད་དུག་གི་གནས་སྟངས་བཟང་དུ་ཕྱིན་པའི་རྗེས། སྤྱི་ཟླ་3་པའི་ཚེས་16་ཉིན་གྱི་སྔ་དྲོ་ྋགོང་ས་མཆོག་གིས་རྒྱལ་བའི་ཕོ་བྲང་དུ་དགེ་སློང་གི་སྡོམ་པ་འབོགས་ཆོག་གནང་ཡོད་པའི་སྐོར་ལ། ད་རེས་འདི་འདྲ་ཅིག་གི་ད་ནད་དུག་འདི་འདྲ་ཁྱབ་བཞིན་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་སྐུ་ཤ་ལེན་པ་འདི་འདྲ་ཅིག་སྐུ་མདུན་ལ་ཡ་དགེ་སློང་སྒྲུབ་པ་དེ་སྐལ་བ་བཟང་པོ་ཞིག་ཞེ་པོ་ཅིག་བྱུང་ཟེར་ནས། ད་ཁ་ཤས་མཆི་མ་གཏོང་མཁན་དེ་འདྲ་འདུག། དེ་བཞིན་དེ་རིང་རྒྱུད་གྲྭ་སྟོད་སྨད་གཉིས་ནས་དགེ་འདུན་པ་42་ལ་ྋགོང་ས་མཆོག་གིས་རྒྱལ་བའི་ཕོ་བྲང་དུ་དགེ་སློང་གི་སྡོམ་པ་འབོགས་ཆོག་གནང་ཡོད་པ་དང་། སྐབས་དེར་ྋགོང་ས་མཆོག་གིས་ཁོང་རྣམས་ལ་བཀའ་སློབ་ཇི་ཕེབས་སྐོར་ལ། ད་རྒྱལ་བ་རིན་པོ་ཆེ་དང་པོ་ཡར་ཕེབས་ཡོང་དུས་བཀའ་སློབ་དེ་གསུངས། སྙིགས་མའི་དུས་འདི་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་ནས་དལ་འབྱོར་དོན་ཡོད་ཟེར། ད་གོང་ལྟར་ག་ཟེར་ཐོས་རྟགས་ཞི་ཞིང་དུལ་བ་དང་སྒོམ་རྟགས་ཉམས་མ་བྱུང་ཟེར། ཅིག་ཐོས་པའི་དོན་དེ་ཅིག་ཁ་ཉམས་ལེན་སྒོམ་ལ་ཕར་སྐྱེལ་དགོས་ཅིག། དེ་འདྲ་བྱས་ནས་ཉམས་ལེན་སྒོམ་ལ་ཕར་འཁྱེར་ནས་ཅིག་བསླབ་པ་སློབ་གཉེར་རྣལ་མ་བྱེད་ཡ་ཅིག་དེ་འདྲ་ཞིག་བཀའ་ཕེབས་སོང་། དེ་ནས་ང་ཚོའི་སེམས་ནང་ལ་ཡང་ད་རྒྱལ་བ་རིན་པོ་ཆེ་བཀའ་དེ་འདྲ་ཕེབས་དུས་ང་ཚོས་ད་སློབ་སྦྱོང་ཅིག་མཐར་ཕྱིན་པ་ཕྱི་མ་ཞིག་བར་དུ་ད་རྒྱལ་བ་རིན་པོ་ཆེ་གསུང་བཀའ་སྒྲུབ་ཞུ་ཨ་བསམ་པའི་དེ་འདྲ་ཅིག། ད་དེ་རིང་ང་ཚོའི་ཚོགས་པ་དེ་ཕར་ཅིག་གཟུགས་སུ་བཀོད་པ་ཡིན་ན་ད་སྟོང་གསུམ་སྟོང་ཆེན་པོ་ལ་མ་ཤི་མ་འགྲོ་ཅིག་དེ་འདྲའི་ཚོར་བ་དགའ་བ་དང་བདེ་བ་དེ་འདྲ་བྱུང་སོང་ཞུ་ཡ་ཡིན། འདི་དང་ཕྱོགས་མཚུངས་ཏོག་དབྱིབས་ནད་དུག་གི་རྐྱེན་པས་ལོ་གཉིས་ཀྱི་རྗེས་དགེ་སློང་གི་སྡོམ་པ་བཞེས་མཁན་དགེ་སློང་བློ་བཟང་བྱང་ཆུབ་ལགས་ཀྱིས་ཁོང་རང་ཉིད་དགེ་སློང་གི་སྡོམ་པ་མ་བཞེས་པའི་སྔོན། ཉིན་གྲངས་15་ཙམ་ཟུར་བཀག་ཏུ་བཞུགས་ཡོད་པ་དང་། དེ་རིང་དངོས་སུ་རྒྱལ་བའི་གསེར་ཞལ་མཇལ་རྒྱུ་བྱུང་བར་དགའ་ཚོར་བྱུང་བའི་སྐོར་ལ། ང་ཚོ་2019་ལོ་ལ་ནི་རབ་གནས་དགེ་ལེགས་བྱམས་པའི་ཚོགས་ཚར་བ་དང་། ཨ་ནི་ཚེས་པ་19་གི་དགོང་དག་དེ་ལ་ཨ་ནི་དེ་ནི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཨ་ནི་སྒོ་རྒྱབ་དགོས་ཁེལ་ནས་ཨ་ནི་དགེ་སློང་སྒྲུབ་མ་ཐུབ་པ་དུས་སུ་བརླག་པ་ཞིག་རེད། ཁ་སང་ཐོག་མ་ཨ་ནི་དེ་འདྲ་ཞིག་ལ་དགེ་སློང་སྒྲུབ་ཡ་རག་ས་རེད་ཟེར་བ་དང་། ད་སོ་སོ་གི་དཔེ་དགའ་ཚོར་ཆེན་པོའི་ངང་ནས་ད་ཐོབ་རྒྱག་རྐུབ་རྒྱག་ལ་དེ་འདྲའི་གསུང་ཡོང་དུས་སྒང་ལ་ཡིད་མ་ཆེས་པ་འདྲ་པོ་ཞིག་དང་དེ་འདྲའི་བྱུང་བ་རེད། གཞན་ཡང་སྤྱི་ཟླ་3་པའི་ཚེས་18་ཆོ་འཕྲུལ་དུས་ཆེན་གྱི་ཉིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་གསུང་ཆོས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་གནང་མཛད་གཏན་འཁེལ་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།